འདི་ཁ་ལག English breakfast ཟ་རེད། འདི་ང་ English breakfast ཟ་རེད་ལེ། ངའི་ breakfast ནང་ལོགས་ལ་ཅིག་ཡོད། ད་རིང་ངའི་ཁ་ལག་དེ་ཤིང་ཏོག་བྷྲེཌ་བྱས། སུབ། བིན་སུབ། ཞིམ་ཉག་བྱས། འོད་ཞིམ་མདོག་འདུག Hi with mama. Morning ལྷན་རྒྱས་ཚང་མ་ལོ་ལ། Next day. ད་རིང་ང་ཀོ་རི་ཡན་གྱི་མཛེས་མ་འགྲོ་བཟོས་འགྲོ་དེ་ད། ངའི་བུ་དེ། ང་ཚོ་ད་རིང་ཡང་ཧོ་ཊེལ་དུ་ངས་དེ་མ་ཏིག་ཏིག་བྱེད་དགོ་ཡང་སི་ཊེ་ཤན་ལ་སླེབས་སོ། སི་ཊེ་ཤན་འགྲོ་སླེབས་ར་ལས་ཀ་འགྲོ་གི་ཡོད་འདུག་ད། ད་རིང་ངའི་ཨའུཊ་ཕིཊ་དེ་ལ་ད་ལེ། ཀོ་རི་ཡན་གྱི་སི་ཊའིལ་དེ། དེ་ལ་ཀོ་རི་ཡན་སི་ཊའིལ་འགྲོ་དུས་མ་བྱས་ན་ཡོང་ས་མ་ལས་ཅག་ང་ཚོ་ཊེ་རེན་གཞན་པ་ཙམ་ཕར་རིམ་པ། ཨ་ནི་མ་འགྲོ་དེ་ཡོད། དེ་ག་ས་ངའི་དུག་ལོག་གྱོན་སྟངས་ར། ཀོ་རི་ཡན་དང་ང་ནོར་རེ་བྱ། ཀོ་རི་ཡན་དང་ཀོ་རི་ཡན་དང་ང་ནོར་ན་ད་འགྲིག་ས་རེད། ད་ལོ་འཛིན་ཚང་མ་སྙིང་རྗེ་ནང་སྐད་ཉན་སྐྱོར། Excuse me. ཨོ་ད་དེ་ནས་ཡང་ཡར་འགྲོ་སྐད་ཛ་ག་ངས་ཧ་གོ་སྟ་ཀོ་རི་ཡན་ག་ཅི་རྨོ་མོ་ལ་འདི་ཚོ་ཐང་པོ་ཞུ་དང་སྙིང་རྗེ་མོ་ཞུ། འདི་སོང་དེ་ག་འདྲ་འདུག་ཨོ་འདི་ཚོ་ག་འདྲས་མི་ངས་ཧ་གོ་སྟ། ཁ་ལག་ཡག་པོ་ཟ་གི་འདུག་གཅིག་བྱས། གདོང་པ་ལ་བྱུག་གས་འདི་ཚོ་དཔེ་ཡག་པོ་བྱུག་འདུག་གཉིས་བྱས། ཨ་ནི་ཧེལ་ཐི་ཡག་འདུག་ཨ་ནི་གོམ་པ་ལ་ནི་རྒྱ་ནག་ཞུ་རྒྱག་འདུག་སྐས་འཛེག་ཡར་འཛེག་མར་འཛེག་ད་མ། ཊེ་རེན་ནང་ལ་འཛུལ་ཡོང་བ། ད་རི་ལོ་ལེ། ཡ་ད་ད་ལྟ་རང་བྷས་ནང་ལ་མ་བབས། ཊེ་རེན་ནང་མ་བབས་ཡོང་བ་བྷས་རང་རེད། ཊེ་རེན་བབས་ཨ་འགྲོ་དེ་ཡོད། ཨ་མི་བུ་ཧིར། གནམ་གཤིས་ཡང་སྐྱིད་པོ་འདུག་ཉིན་གུང་གནམ་གཤིས་ཡང་སྐྱིད་པོ་འདུག་ད་ར། ནང་ཉིན་གུང་ད་ཡང་སྐྱིད་པོ་འདུག་འདི་ས་ཆ་འདི་ཡང་སྙིང་རྗེ་མོ་རེ་ཞིག་འདུག་ས་ཆ་འདི་ང་ཚོའི་གི་གདོང་སང་། དེ་རིང་། དེ་རིང་བ་ནི་བ་འདི་ཅིག་ཡོད་རེད་ཡ། ཨོ། དེ་ན་འདི་སྐད་གྲགས་ཚར། Mom's Touch ལ། Mom's Touch ལ་འདི་སྐད་གྲགས་ཚར་འགྲོ་རེད། འདི་ང་ཚོའི་གི་7-Eleven་འདྲ་བོ་ཊའིཔ་འདྲ་བོ་རེད། ཅ་ལག་ཉོ་ས་དང་ཨེ་འདྲ། དེ་ཡང་ས་ཆ་གཞན་པ་ཅིག་སླེབས་ས་ང་ཚོ་ཨ་རིའི་ཕྲུ་གུ་རོ་མང་པོ་འདུག་རན་བྱེད་མཁན། རན་བྱེད་མཁན་མང་པོ་འདུག་ཨ། ས་ཆ་ཁྱིམ་དོག་པོ་ཅིག་སླེབས་ས་ད་རི་དང་ཡང་ཉར། བུ་སྐྲ་གཏུབ་དེ། ཧེར་ཀཊ། ཧེར་ཀཊ་དེ་ཤ་མེ་བུ། ང་བུ་སྐྲ་གཏུབ་ར་ང་དེ་སྟེ་དེ་ཡོད་ལྷོད་ལྷོད་ཕྱིན་ནས། དེ་དང་སི་ཊའིལ་དེ་ལག་པོ་མ་རེད་སྨྱོན་པ་རེད་ལེ། ད་དེ་ནས་ཀོ་ཧྥི་གཅིག་བཏུང་ཡང་ཁ་ལག་ཅིག་ཟ་འགྲོ་ཡ་ཡིན། ཨོ་སྐྲ་ཡག་ཐད་གཏུབ་ཤག་ཨ་མའི་བུ་ད་རིང་སྐྲ་དེ། སྐྲ་ཡག་ཐད་གཏུབ་ཤག་ཨོ་དེ་ཀོ་རི་ཡན་ཀོ་རི་ཡན་ཁ་ཅིག་ཨ་མ་དེ་ཚོ་ཡག་པོ་འདུག་ཀོ་རི་ཡན་ཨ་མ་དེ་ཚོ་ཝེ་ཀོ་རི་ཡན་རྨོ་མོ་ལགས་དེ་ཚོ་སྐྲ་ཡག་ཐད་གཏུབ་གི་འདུག་ད། དེ་སྐྲ་དེ། ཡག་ཐད་གཏུབ་ད། ཉི་མ་ཡག་པོ་འདུག་ཨ་མ་གནམ་གཤིས་སྐྱིད་པ་ལ་དེ་ལ་ང་ཀོ་རི་ཡན་རེད་བསམ་ཞིག་དངོས་གནས་ཁོ་རང་གི་དུག་ལོག་གྱོན་སྟངས་ལྟར། ཀོ་རི་ཡན་རྨོ་མོ་ལགས་འདྲ་བོ་ཞིག་མཐོང་ཟེར། ཀོ་རི་ཡན་གྱི་རྨོ་མོ་ལགས་འདྲ་བོ་ཅིག་ང་བི་ཁོང་ཚོའི་ཀོ་རི་ཡན་རེད་བསམ་གི་རེད་ཧ་དུས། ཀོ་རི་ཡན་གྱི་རྨོ་མོ་ལགས། རི་རོ་ཡི་དེ་ཆུ་ད་ད་སྙིང་རྗེ་ལ། ཨ་མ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 ། ཆུ་སྙིང་རྗེ་ལ། ཝའོ། རྒྱབ་ལོགས་ལ་ཡང་ད་ད་སྙིང་རྗེ་ཁྲལ་མེ་ཏོག་ད་ལྟ་འདི་ས་ཆ་འདི་བུ་སན་བུ་སན་ས་ཅིག་ལ་འོ་འདི་ཨེ་རི་ཡ་རྩ་ལ་རེད། བུ་སན་རེད་བུ་སན། ལེ་ལེ་འགྲོ་དེ་ཡོད་ཟེར་ཨ་མའི་བུ། སྐྲ་གཏུབ་ས་ཁོ། སྐྲ་གཏུབ་ར་གཙང་དེ་གིན་བཟོས། ད་དེ་ནས་འགྲོ་ཁ་ལག་ཟ་ཡིན་པ། ཁ་ལག་ཅིག་ཟ། ད་རེས་ཉི་མ་ད་དམིགས་བསལ་གས་བྱས་མི་འདུག་ཡར་མར་འགྲོ་ཡ་ད་མང་པོ་འདུག་ར། ཐང་ཆད་ད་མཚམས་མཚམས། ལྷོད་ལྷོད་འགྲོ་འགྲོ་དེ་ར་མ། ཨོ། མ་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 ལས་ར་རྒྱག་རེད་ཟེར། རྒྱག་པོ་མཐོང་མི་འདུག་གོ་མཐོང་གཟུགས་པོ་ཡག་དྲག་འདུག་ད་བུ། ད་ང་ཚོ་ད་ལྟ་ཕར་back to Seoul City། སོལ་ལ་འགྲོ་རེད་ར་མ། སོལ་ལ་འགྲོ་ཨ་མ་ང་གཉིས། སོལ་མ་རེད། ང་ཚོ་དེ་རང་ང་ཚོ་གི་བསྡད་ས་དང་ལ་སི་ཊི་ཌའུན་ཊའུན་ཆུང་ཆུང་ཡོད། ཌའུན་ཊའུན་ཆུང་ཆུང་ཡོད་དེ་ལ། ང་ཚོ་དེ་ལ་ཁ་ལག་ཟ་ཡི་མ་རེད། ཨོ་ཁེ། ཨོ་ཁེ། དེ་ཞིག་ཐག་རིང་ས། Should I say city? Maybe a small city. ཡུལ་ལྗང་བུ་ལ་ཡོད་དོ། ཡུལ་ལྗང་དེ་ཏོག་ཙམ་ཆེ་ཡོད། ཨོ་ཁེ། དེ་ལས་མི་འགྲོ་ངེས་ཡོད། ད་ཀོ་རི་ཡ་གི་ཅི་ཅ། དོ་སུ་རེད་དོ་དོ་ས། ཨ་ལས། If not, དེ་མང་ཆེ་ཚང་མ་ཡ། ཧོང་ཏེ་རོ་ད་ཨི་ཏེ་ཝ་རོ་མྱོང་དོང་། ཁོང་ཚོ་དེ་རེད། པར་ཊི་རོ་དང་གོ་རོ་རོ་ཡོང་ཡོད། ཨ་ཧ། མེན་ལི་པར་ཊི་རེད། ར། ཧོང་ཏེ་ད་ཨི་ཏེ་ཝ། དེ་ད་ལྟ་གཙང་ལ་དེ། ཀོ་རི་ཡ་ག་ཅིག་དེ་ཚང་མ་ར་ཡོད་རྒྱབ་གི་འདུག་དེ་ཞལ་ལག་ཞལ་ལག་ཚང་མ་ཡོད་རྒྱབ་ད་ད་ད། མགོ་ཨིན་འདྲ་རྒྱ་ཤ་འདུག་ད་དེ། ཨ་ནི་ཊེན་ལི་གི་རང་མགོ་ཕེ་གི་འདུག་ཝའོ། ཀོ་རི་ཡ་གི་རྨོ་ལགས་དེ། རྨོ་ལགས། དོག་ལོ་ཅེག་ཅེག་ཅེག་ཊེན་སི་ཊེ་ཤན་མདུན་ལ་ཡིན། དོག་ལོ་ཅེག་ཅེག་ཅེག་མི་གཅིག་མེད་ར་ཨ་ནི་སོ་སོ་འཁྲབ་བསྡད་ཅན་ཅིག་ཨ་ཡ། ང་ཡི་འདི་འཁྲབ་ར་ངའི་བུ་ཁ་ཆེ་དེ་ཤོད་ད། ཨ་མ་ཨ་མ་སྨྱོན་པ་རེད་ལེ། ཡང་ཡིད་ཆེས་མ་སོང་ཡང་དེ་ཚང་མ་སྟོང་པ་མི་ཁ་ཤས་ཤོག་ཤོག་འདུག་སིཊ་ཚང་མ་སྟོང་པ། དེ་ཡི་ར་འདི་རེད་ས་རྨོ་འདི་སར་ས་དེ། ཁ་ཁ་ཁ་འདུག་ར། ཨ་ནི་ཡང་པིང་ཀ་ལར་ཅིག་འདུག་ར། འོ་དེ་གར་ཞིག་ལག་ཡ་འདིར་ཤ་སྤུ་གུ་སྐྱེས་དེ་སར་དེ་འདི་ག་ལ་ར་རྨོ་མ་ཤེས་སུ་གཅིག་བསྡད་ཆོག་མི་འདུག་ད་ཝེ། ཉི་མ་ཡོད་དོ། འདི་ག་འདིར་བྱས་ཁ་ས་ད་ལྟ། ཕ་གི་བསྡད་ས་ནི་ཚོ་དང་རྒན་གོག་བསྡད་ས་དང་རྨོ། རྨོ་མ་ཤི་རྨོ་མ་ཤི་རྨོ་པོ་མ་ཤི་བསྡད་ཆོག་མ་རེད་ས། དེ་ལ་ར། རྒན་གོག་བསྡད་ས་ལོགས་ཀ་འདུག་ཝེ། རྒན་གོག་བསྡད་ས་ར་སྟོང་པ་ཡོད་ན་སུ་གཅིག་བསྡད་ཆོག་མི་འདུག་འོ་དེ་འདྲ་རེད་ཤག་ཀོ་རི་ཡ་ནང་ལ། ཟ་ག་ལེ་རེད་ཁ་ལག་ཟ་ག་ཁ་ལག་ཟ་གར་བར་བི་ཀིའུ་ར་མ། ཡེ། ད་ཡང་འདི་ས་ཆ་གཞན་པ་ཅིག་བར་བི་ཀིའུ་ཟ་ག་ཨེ་ལི་ཝེ་ཊར་སྒུག་སྟེ། ད་བར་བི་ཀིའུ་ཟ་ས། ངའི་བུ་གི་འདི་རེད་ས། One of the best place barbecue ཟ་ས། ད་འདི་སྨྱོན་པ་རེད་ཤག་དེ། ཅ་ལག་བླུགས་ས་དེ། དེ་བླུགས་ཨ། དེ་ནས་བླུགས་ན་འགྲིག་ཅ་ལག་ཅ་ལག་བླུགས་ས། དེ་བར་བི་ཀིའུ། ཨོ་ད་དེ་བིཕ། ཝའོ་ཞིམ་ཉག་ཁ་ལ། ཨ་མ་ཀེ་ར་དེ་པོག་བི་ལེ་ཡ། པོག་བྱས་ན་སོང་། ས་ཡ་ཨ་ལེ། དེ་ཨན་ལི་མི་ཊེཌ་རེད་ཁ་ས་ས་རེད། ཡེ། ཝའོ། བིཕ་རེད་ད་ཡིན་ནའི་བར་བི་ཀིའུ་བྱས་རེད། དེ། ཨ་ནི་ཏོག་ཁོ་རང་ལོག་ལོག་རེད་ད་མ། ཊོབ་བྷི་ལེ་ཌི་རེད་ཤི་ར། བིཕ། ཨོ་ལོག་ལོག་ཞིམ་ཉག་ཅེ། Yeah, let's go with the Wow. ཨ་ཡེ་ད་ཀོ་རི་ཡ་ག་ཅིག་ཁ་ལག་དེ་ཚང་མ་དེ་རག་གི་ད། འདི་ཁོ་ར་མིན་ད། དེ་ལ་འདི་ཁོང་དུ་བྱས་རེད། དེ་ཚང་མ་ད་དེ། ཚེ་ད་ཚང་ངེ་ལུག་ག་ད་ཚང་མ་དེ། ཚེ། ཝའོ། ཨོ་འདི་ཤ་བོ་ལུན་ཞིམ་པོ་ཡ། ཡེས། ཨ་ལ། ཨོ། ཨན་ལི་མི་ཊེཌ་རེད་ས་ཝེ། འདི་ག་རེ་མ་ཟབ་ཏུ་རེད། ཏི་ཞིག་ཟབ་ཏུ་འགྲོ་ཡིན། མིན་འགྲོ། ཨ་ལེ་མིན་ཐེ་ཨོ། ཨོ་ཁེ། See in the lower. Mama, for your favorite. Kimchi ra? Yeah. Oh. But the beef, marinated beef. Yeah. ཨ་ལེ་ཝའོ། ཨོ། ཞིམ་པོ། ཨ་མ་འདི་མེ་རི་ནེཊ་བྱེད་རྒྱུ་རེད། བྲོ་བ་ཞིམ་པ་ཡོད་ར། Yeah. ཨོ་ཁེ། ཡམ་ཡམ་ར། གོ་རོ། སོ་ཇུ། ཨོ་དེ་རོ་ད་ཡང་མ་ཨེ་འདྲ་མང་པོ། མང་མང་ལེ་བོ། མ་མ་ཏིས་ཤོ། དེ་བྱས། ཏིས་ཏིས་འོ་ཏིས། ཡང་དེ་ལ་ཀིམ་ཅི་བླུགས་ར་དེ་ལ། ཀིམ་ཅི་ཏིས་བླུགས་ན། འོ་ཡ། སི་ཝིཌ། སི་ཝིཌ་དེ་ད་ཅི་མང་པོ་མེད། ཨོ་ཞིམ་ཡ་ཁ་ད། ཨ་མའི་བུ་འདྲེ། ཨ་མ་འདྲེ་ཞེ་དྲག་ཟ་གི་མིན་ད། ཞེ་དྲག་མང་ང་མང་ཟ་ཡིས། ཡང་དེ་བ་ན་ཤ་མང་ཟ་ཀི་ཤ་ཞིག་ཤ་ར། འོ་སོལ་ཆུ་ར། ད་ཀོ་རེན་ཐུག་པ་ད་ཐུག་པ་གང་ད་ཨ་མ། ར་མ། ད་དེ་ཨ་མ། དེ་ཀོ་རེན་ཁ་ལག་ཟ་རེ་ན་དེ་ཀིམ་ཏོ་ཁ་ཤི་ཐོང་ཟ་ད། ཡ། དེ། ཝ་ཝ་ཀྱ་བ་དེ་ཀྱ་བ། ར་མ། ཡ། ཀྱ་བ་དེ། ཀིམ་ཆི་བླུགས་རེ། བླུགས་ན་འགྲིག་གོ་རེ། ཚའོ་སོན་དེ། ཨོ། སོ་སོ་པར་སོ་ནལ་པི་རི་ཕེ་རེན་སི་ར། ཅི་གཏོང་ཡ་རེ། ཀུན་པོ་ཆུང་སོ་ཇུ་དང་། ཁ་ཅིག་ནས། ཀོ་རི་ཡ་ར། བར་བི་ཀིའུ་བ། Barbecue with the soju is okay. Soju is a wow. དེ་ཨ་མེ། ད་ལྟ་ཞིམ་ནོ། ནམ་རྒྱུན་ཀོ་རི་ཡའི་ཁ་ལག་ཟ་ཟ་ས་ནས་ཀིམ་ཏོ་ཁ་ཤི་དེ་མཐོང་ས། དེ་ནི་མ་ལྟ་ད། དེ་རིང་གནམ་གཤིས་ཡག་པོ་ཡོད་རོགས་འདི་གོ་པེ། ར། ནམ་རྒྱུན་ན་འདི་རྒྱ་ཞིག་ཨོ། ཁ་སང་གནམ་གཤིས་གྲང་མོ་ས། Wow. It's cooking now. འདི་བླུགས་པས། ཤ་བླུགས་ར། ཨོ་ཁེ། ཤ་བླུགས་ར། འདི་ཞིམ་པོ། ང་ཞིམ་པོ་དེ་ར་པར་སོ་ནལ་པི་རི་ཕེ་རེན་སི་ར། ང་ག་ཀིམ་ཅི་ཚ་བོ་དེ་བླུགས་ར། ར། ད་ཟ་ར། ཝའོ། དཀོན་མཆོག་གསུམ་ཝན་བའིཊ་ཁོ་རང་ལྟ་སྐད། ད་འདི་ཀྲུ་གོ་ཡོད་ར་ད་འདི། ཨོ་ཁེ། དེ་ཨོལ་མོསི་སྟོང་པ་བཟོས་སོ། ད་དེ་པོག་པོག་པོག་རེད་པོག་ཚང་མ་ང་ལ། ཚང་མ་ང་ལ། ཚང་མ་ནོར་ཡ་ཡ། རྨོ་མོ་རྨོ་མོ་ག་འོ་ལ་ཟ་བར་གོ། རྨོ་མོ་ཡོད་ག་ས་དེ། རྨོ་མོ་ཡ། Still in process. After break. After a long break. Still in process. ད་ཅི་ནི་ར་འདི་བ་རེ་ཅིམ་ག་རེ་ན་བསམ་ས་གེས་ཤིག་དང་བ་ནི་རླུང་བུ་རྒྱག་དང་ཆུ་ལོག་ནི། Still in process. ས་ས་ར་ཞག་རྩི་ད་དེ་ཞག་རྩི། ཨ་མ་སྣུམ་དེ་དེ་ཚང་མ་ད་སེབ་རེད་ད་ཡ། དེ་ནས་ཚང་མ་ཡ་བེ་ལི་ན་འགྲུག་ར། ར་མ། ཁ་ལག་ཟ་ར། And the dessert ད་ཀོ་ཧྥི་བཏུང་བ་ལེན་པ། འདི་ལ་སྙིང་རྗེ་མོ་འདུག་ཀོ་ཧྥི་དང་ཟས་མང་པོ་གནང་བ། སར་བིས་བྱེད། ཨ་མའི་བུ་སར་བིས། ཨ་མ་ལ་སར་བིས། ཀོ་ཧྥི་སྙིང་རྗེ། ཀོ་ཧྥི་ད་དེ་སྙིང་རྗེ་ལ། ཀོ་ཧྥི་བཏུང་ས། དེ་དེ་གས་དེ་དེ་ནས་འགྲིག་དེ་དེ་ནས་འགྲིག་ཀོ་ཧྥི་བཏུང་ས་སྙིང་རྗེ་ལ་ཨ་མ་མ་མ། Thank you མ། གློག་ད་དེ་སྙིང་རྗེ་ལ་ཡེ་ཤེས་མཁྱེན། ཁར་ད་དེ་ཀོ་རི་ཡ་ལ་ད་ཀུན་སྤྱོད་ས། ཝའོ་རེད་ཚང་མ། ཨ་མ། ཀོ་ཧྥི་ལ་ཚང་མ་ཝའོ་རེད་ཤག་ཝའོ། ཀོ་ཧྥི་ད། ཆེ་ལ། ཨ་ཡ་ད་ང་ཚོ་དེ་ཁ་ལག་ཟ་བྱས་ནས་ཀོ་ཧྥི་བཏུང་བ་སླེབས་རེད། ཀོ་ཧྥི་ཀིམ་ཏོག་ད། ད་ང་བསམ་པ་ལ་འདི་ངའི་རེད་བསམ་ས་འདི་ཧོཊ་རེད་ད་ཡ། ངའི་བུ་ལོ་ཆུང་ཆུང་ར་ཡ། ཁོ་ད་ཀོལ་ཌི་ཨའི་སི་ལ་བཏུང་དགོས་བསམ་ས་ཨ་མེ་རི་ཀ་ནོ་ལ་ཡོད་དོ་འདི་ལ་ར། ངས་ལབ་པ་ཡ་ཁོ་འདི་བཏུང་འདི་ལེན་ས་ང་འདི་སྤྲད་ས་ཡ། ཅོ་ང་འདི་ངས་འདི་རེད་ལབ་པ་ཡ། མ་མ་འདི་མ་རེད་ས་མ་མ་ཁྱེད་རང་འདི་རེད་ས། མ་མ། ཨ་མ་ཨ་མ་རོགས་རེད་ཤག་ལབ་དེ་ཨ་མ་ལ་ཨའི་སི་ག་ཅིག་རེད་ཤག་ལབ་བུ་ཁོ་རང་ཚ་བོ་བཏུང་ཡ་རེད། ལ་སེ་ལ་ནོར། ཨེ་ཀོ་རི་ཡ་དེ་ལ་ག་རེ་ལྟ་སྲོལ་ཞིག་འདུག་ལབ་ན་ར། ཅི་ནི་མ་རེད་ཅི་ནི་མི་འདུག་ར་སི་རབ་རེད་ཤག་དེ། སི་རབ་རེད་ཤག་དེ་མངར་མོ་རེད་ད། ཅི་ནི་འདྲ་བོ་བླུགས་ཡ་ཤག་དེ། དེ། ཅི་ནི་འདྲ་བོ་བླུགས་ཡ་ཤག་ད་འདི་ཡང་ཨ་མ་ཁོང་ཚོ་སོང་འདྲ་ཡ་ད་མེད་ཆེ། དེ་ལོ་ཡང་འདི་ག་ལ་འོ་མ་བླུགས་ན་ཞིམ་པོ་རེད་ད་ཡང་། ཨོ།